85ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ས་གནས་ཀན་ཏུང་ཛུག་ལ་སླེབས་ཡོད། ཨ་ནི་དེ་ངའི་རོགས་པ་བློ་བཟང་ལགས་བསྡད་འདུག་ཨ་ནི་བློ་བཟང་ལགས་བསྡད་འདུག་སྦར་སིལ་བློ་བཟང་ལགས་བྱས། ཨ་ནི་ང་ཚོ་བན་གྱི་བློ་བཟང་ལགས། ཨ་ནི་ཅོ་པའོ་གཅིག་ལ་ད་ཨ་ནི་ད་དེ་རིང་འགྲེལ་བཤད་ཞིག་རྒྱག་དང་། ད་འགྲེལ་བཤད་ལ་དམིགས་བསལ་གང་ཡང་ཡོད་མ་རེད་སྟོབས་བཟང་ད་ད། ཁ་སང་ཉིན་ཤར་འདུག་སེ་སེ་གལ་གོམ་བགྲོད་འགྲོ་ར་བ། ལགས་འོ། ཨེ་ཞག་པོ་བཞི་ད་འདི་ཚར་བའི་རྗེས་ལ་ཡང་མིག་དམར་ལ་གྲ་སྒྲིག་བྱས་ནས་ཁོ་རང་ཚོ་གཞོན་སྐྱེས་རྣམ་པ་མི་བཞི་ཆ་གི་ཡག་པོ་ཞེ་པོ་ཅིག་བྱིན་སོང་། དངོས་གནས་དྲང་གནས་སྐུ་ལས་ཞེ་པོ་བརྒྱབ་སོང་ད། ཡ་ཡ། ཡག་པོ་བྱུང་སོང་། འཆམ་མཐུན་དཔེ་མ་སྲིད་ཡག་པོ་བྱུང་ཚར་རྗེས་ད་ཁོ་རང་གི་དགའ་དགའ་སྤྲོ་སྤྲོ་ཐོག་ནས་ཁོ་རང་གི་དེ་ལ་ཡང་སྐུའི་འཁྲུངས་སྐར་ཡག་པོ་བཏང་ཡག་བྱུང་ཡོད་མ་རེད་བ། ལགས་འོ། ད་སྐུའི་འཁྲུངས་སྐར་གི་ཚབ་ཞུས་བྱས་འདུག་སེ་མཉམ་པོ་ཁོ་རང་གི་ཕེབས་རོགས་བྱེད་གསུངས་སོང་བ། ལགས་སོ། ཨེ་འདུག་སེ་ད་ལས་ད་དེ་དགའ་དགའ་སྤྲོ་སྤྲོ་ད་སྐུའི་འཁྲུངས་སྐར་གི་ཚབ་ཡིན་པས་སོ་ལ་རེད་ད་ཁྱེད་ཚོ་བཏང་དེ་ཡོད་སུ་ཡིན་ད། ལགས་སོ། ཨ་ནི་སྦར་སིལ་བློ་བཟང་ལགས་ཨ་ནི་ཁྱེད་རང་ཅིག་གསུངས་དང་ཨ་ནི་དེ་རིང་། རེད་ང་ཚོ་ཉིན་མོ་བཞི་ལ་ཡང་ད་ང་ཚོའི་བོད་ལོ་བཏང་སྟེ་ཞེ་པོ་འགྲོ་རེད་ད། ད་དེའི་བར་དུ་ལ་ཡང་ང་ཚོ་འཁྲུངས་སྐར་བཏང་ཡ་རག་ཡོད་མ་རེད། ལགས་འོ། ལ་རྒྱབ་རླུང་རྒྱབ་བྱེད་དུས་ཙམ་པ་ཡ། ལགས་སོ། འཁྲུངས་སྐར་དེ་ཚོང་ཁང་མ་ར། ང་ཚོ་བཏང་ཡ་མ་རག་ཙང་ད་དེ་རིང་ལས་མི་མང་ལ་དེ་ང་ཚོ་འཁྲུངས་སྐར་ཡང་རྒྱག་བྱེད་ཀྱི་ད། ཁ་སང་དེ་ཚབ་སོང་མ་སོང་ད་ཁོ་རང་གིས་དེ་གསུང་བཤད་ང་ཚོ་དེ་སྲུང་བརྩི་ཞུ་ཡ་ཡིན་པའི་ཁུལ་ད་ལ། ལགས་སོ། ད་དེ་རིང་ང་ཚོ་འཁྲུངས་སྐར་ཅིག་སྲུང་བརྩི་ཞུ་ཡ་ང་ཚོ་ལོས་བྱ་ཞུ་ཡ་ཡིན་ད་དེ་རིང་། ལགས་སོ། དེ་ད་ཨ་ནི་ང་ཚོ་ཁ་སང་ད་ཉེ་ཆར་ཨ་ནི་རྐང་ག་རི་བཏང་ནས་ང་ཚོ་ཨ་ནི་ས་གནས་ཇི་ནི་ཝ་ལ་འགྲོ་བའི་རྐྱེན་གྱིས་ཨ་ནི་ང་ཚོ་འཁྲུངས་སྐར་ཉིན་མོ་དེ་སྲུང་བརྩི་ཏག་ཏག་བྱས་རག་མེད་པའི་རྐྱེན་གྱིས་ཨ་ནི་དེ་རིང་ང་ཚོ་དེ་དམིགས་བསལ་ས་གནས་ཨ་ནི། ཀན་ཏུང་ཛུག་ལ་སླེབས་ནས་འདིར་གོང་ས་མཆོག་གི་དགུང་ལོ་85གི་ཨ་ནི་འཁྲུངས་སྐར་གྱི་ཨ་ནི་ང་ཚོ་དེ་ལ་ཡང་མཛད་སྒོ་ཆུང་ཆུང་བྱེད་བསྡད་ཡོད། ཨ་ནི་གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ད་དེ་རིང་ཨ་ནི་མེ་མོ་ལགས་གཅིག་གསུངས་དང་ཨ་ནི་ད་དེ་རིང་། སྐད་ཆ་ཚིག་གཉིས་བཤད་དགོས་བསམ་སོང་། ལགས་སོ། ང་ཚོ་དེ་གའི་དངོས་གནས་དྲང་གནས་དཀའ་ལས་རྩ་དོན་རང་ཆེད་དུ་ལ་ང་ཚོས་མང་པོ་དང་བླངས་ཤིག་ཕྱིན་པ་རེད། ལགས་སོ། ཨ་ནི་ད་ངེད་ཀྱི་ལབ་ཡས་དེ་འདི་རེད། ད་ང་ཚོ་འདི་གའི་དཀའ་ལས་རྒྱབ་པ་ལ། དཀའ་ལས་རྒྱབ་དུས་དཀའ་ལས་མཉམ་དུ་རྒྱབ། སྐྱེད་སྲིང་རྒྱབ་དུས་སྐྱེད་སྲིང་མཉམ་དུ་རྒྱབ་ཟེར་ལབ་ཡོད་ར། ལགས་སོ། ཨ་ནི་ངས་ཁྱོད་ཚོ་འདི་གའི་ལ་ཡ་ད་བཀའ་དྲིན་ཆེ་ཐུགས་རྗེ་ཆེ་དཀའ་ལས་ཞེ་པོ་ཁག་སོང་། ད་དེ་རིང་དེ་ལ་དེ་རིང་དེ་དུས་ཚོད་ཏག་ཏག་དེ་དམ་ཚིག་ཞེ་པོ་བྱུང་སོང་། བསོད་ནམས་གཅིག་པུ་ཞིག་ད་སྙིང་རྗེ་ཁོ་རང་གི་སྐད་གནས་ཚུལ་དེ་ཁག་ཁག་རེད་ད། དེ་ཁ་ཡོད་ལག་ཡོད་རེད། ཕོ་གསར་ལོ་ཆུང་ཆུང་དེ་འདྲ་ཞིག་བསམ་བློ་དེ་འདྲ་བཏང་ཤེས་ནས་དཔེ་ཡག་པོ་རེད། སོང་ཙང་ཁ་ཡི་ལ་ཡི་ལ་ད་ཡང་མི་དེ་གད་མོ་ཤོར་ཏེ་མི་དེ་གད་མོ་ཤོར་ཏེ། སོང་ཙང་ད་ངས་ཀྱི་ད་ལ་ཡ་ད་རེད། ངས་དེ་རིང་དེ་ཐོ་ཤི་ལས་འགུལ་རང་རེད་ད། ལགས་སོ། ཐོ་ཤི་ལས་འགུལ་ཨེ་སོ་ཆབ་ཀྱི་རྩིས་གཞི་དེ་ཨ་ནི་བློ་བཟང་ལགས་དང་ཚང་ཆེན་པོ་ལགས་ཡིན་རེད། ཚང་ཆེན་པོ་ལགས་ཡིན། ཨེ་ཞལ་ལག་རྩིས་གཞི་དེ་ང་རང་གི་དགོང་དག་དང་ཚང་མ་ཡོད། དགོང་དག་ཆུ་ཚོད་ག་ཚོད་བར་བསྡད་ནས་ང་ཚོ་དེ་སྣང་དག་མེད་ད། ལགས་སོ་ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་གནང་གོ། ལགས་སོ། ཨ་ནི་ཚང་ཆེན་པོ་ལགས། ལོ་ལོ། ཨ་ནི་གཅིག་གསུངས་དང་དེ་རིང་། ད་ང་ཚོ། སྤྱིར་བཏང་བྱས་པ་ཡིན་ན་ང་དེ་ཁྱེད་རང་ཚོ་རྣམ་པ་ཆ་ཐུག་ཡག་གི་ཡོད་མ་རེད། དེ་ཡིན་ནའི་ཁ་སང་མི་མང་ལགས་ཀྱིས་འདུག་སེ་ཞིག་ཕེབས་རོགས་གནང་གསུངས་རེད། བྱས་ཙང་ངས་དེ་མེད་ཟེར་ལབ་པ་ཡིན་ན་ཁོ་མ་བསྡད་རོགས་འདུག་བ། ལགས་འོ། ཨ་ནི་ངས་ཁ་སང་གི་རེད་ཁྱེད་རང་ཚང་མ་ལོག་ལ་ཡ། མིག་དམར་ལགས་ལ་ཞུས་པ་ཡིན། ཁྱེད་རང་ཚོས་ད་ལན་དངོས་གནས་སྐུ་ལས་བསྐྱོན་ཡོད་རེད། ཨ་ནི་སྐུ་ལས་ཁག་ཡོད་རེད། ཡིན་ནའི་སྐུ་ལས་བསྐྱོན་པ་དང་སྐུ་ལས་ཁག་པ་དེ་ནོར་ཡོད་མ་རེད་གསུངས། ལགས་སོ། ཐུགས་རྗེ་ཆེ། ཅིག་ག་སོང་རེད། ཅིག་བོད་རྩ་དོན་དོན་དག་ལ་ཡང་རྣམ་པ་ཚོས་དངོས་གནས་ཅིག་ག་འདྲ་བྱས་རྗེས་ཅིག་བཞག་གནང་ཡོད་རེད། བྱས་ཙང་ངས་ཁྱེད་རང་ཚང་མ་ལོ་ལ་ཡང་ད་འགོ་ཁྲིད་མཁན་དེ་མིག་དམར་ལགས་རེད། མིག་དམར་ལགས་གཙོས་པའི་ཁྱེད་རང་ཚང་མ་ལོ་ལ་ཡང་ངས་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་འཚམས་འདྲི་དང་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། དེ་ལས་མིག་དམར་ལགས་ཀྱིས་འདུག་སེ་ང་ཚང་མ་ལོ་ལ་ཡང་འདུག་སེ་ག་སོང་ཞེ་དྲག་དང་འདི་བཏང་གནང་རེད། ད་དཔེ་མི་སྲིད་དགའ་པོ་བྱུང་། ཚང་མ་ལོ་མཇལ་གོ་སྐབས་བྱུང་སོང་ཨ། ལགས་སོ། དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་མིག་དམར་ལགས། ཐུགས་རྗེ་ཆེ་གནང་། དེ་ད་ཞེ་དྲག་མཉེས་པོ་གནང་གོ། མིག་དམར་ལགས་དང་ཚེ་དབང་ཆོས་འཕེལ་ལགས་ཀྱི་ཨ་ནི་ཨ་ཅག་ལགས་གཉིས། མིག་དམར་ལགས་དང་ཚེ་དབང་ཆོས་འཕེལ་ལགས་ཀྱི་ཨ་ནི་ཨ་ཅག་ལགས་གཉིས་དེ་ཕེབས་མི་འདུག་ད་ཞལ་ལག་གི་གྲ་སྒྲིག་བྱས་ནས། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་ཁོང་གཉིས་ཀྱིས་ད་རིང་དཀའ་ལས་ཞེ་པོ་བྱས་གནང་སོང་། ཨ་ནི་ཡིན་དེ། ད་ཤ་བ་ཡིན་ན་དེ་ཞལ་ལག་གྲ་སྒྲིག་ཧ་ལས་པའི་ཡག་པོ་གནང་ཤག་ཁོ་གཉིས། ཞལ་ལག་རུ་དཔེ་བཞག་ན་ཧ་ལས་པའི་དེ་ད་ཞེ་པོ་གྲ་སྒྲིག་ཡག་པོ་གནང་ཤག་དེ་ཧ་ལས་པའི་གྲ་སྒྲིག་ཡག་པོ་གནང་ཤག་